ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོ་སྟོང་ཕྲག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ག་རེ་ཟེར་སོང་ད་མང་པོ་ཅིག་གིས། ཨ་ནི་བློ་སྦྱོང་ཚིག་བརྒྱད་མ་དེ་ད་གོ་བདེ་པོ་བྱས་ནས་ཅིག་འགྲེལ་བཤད་འདུག་ག་རེ་ཟེར་ན་མང་པོ་མ་ཡིན་པ། ཉུང་ཉུང་བྱས་ནས་གོ་བདེ་པོ་བྱུང་ན་ཟེར་དེ་འདྲ་ཞིག་མང་པོ་ཞིག་རེ་སྐུལ་བྱེད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་དེ། ཏོག་ཙམ་ཉུང་ཉུང་ཡིན་པ་སོང་དེ་ནི་གོ་བདེ་པོ་ཞིག་ཤེས་ཡག་འདོད་པ་བྱུང་སོང་། ད་ཚང་མས་མཁྱེན་གྱི་རེད་ག་རེ་ཟེར་སོང་ན་བློ་སྦྱོང་ཚིག་བརྒྱད་མ་མཛད་མཁན་དེ་ཨ་ནི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་རྒྱལ་མཚན་ཟེར་བཀའ་གདམས་ཀྱི་ད་དངོས་གནས་དྲང་གནས་ཀྱི་དགེ་བཤེས་པའི་སྐད་གྲགས་ཅན། འོ་ད་ག་རེ་ཟེར་ན་གླང་ཤར་གཉིས་ཟེར་བའི་དེ་ལྟ་བུའི་གི་ད་གླང་རི་ཐང་པ་པའི་སྐད་གྲགས་ཅན་དགེ་བཤེས་སྐད་གྲགས་ཅན་ཆགས་བསྡད་ཡོད་རེད། ད་དེའི་གི་ག་རེ་ཟེར་སོང་ན་མཛད་བཞག་པའི་གི་བློ་སྦྱོང་ཚིག་བརྒྱད་མ་ཟེར་ཤོ་ལོ་ཀ་བརྒྱད་བྱས་བསྡད་པ་དེ་དཔེ་མ་སྲིད་པའི་ད་བྱིན་རླབས་ཆེན་པོ་ཡོད་པ་སོང་ཙང་དེ་གོ་བདེ་པོ་ཅིག་འགྲེལ་བཤད་རྒྱག་རོགས་ཞེས་གསུངས་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ད་གོ་བདེ་པོ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་ད་དང་པོ་དེ་ལ་འདི་རེད་འདུག་བ། ཤོ་ལོ་ཀ་དང་པོ་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། འོ་དེ་ཆགས་བསྡད་ཡོད་རེད། ད་དེ་ཁ་ཐུག་པར་ཚིག་ཟིན་ནང་བཞིན་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་གླང་རི་ཐང་པ་རྡོ་རྗེ་རྒྱལ་མཚན་བདག་ནི་སེམས་ཅན་ཐམས་ཅད་ལ། ཨ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཆེ་ལས་ཀྱང་ལྷག་པའི་གི་སྒོ་ནས་ཨ་ནི་དུས་རྟག་ཏུ་ཨ་ནི་སེམས་ཅན་ཐམས་ཅད་ལ་ཨ་ནི་གཅེས་པར་འཛིན་པར་ཤོག་ཟེར། ག་རེ་བྱས་ནས་ཨ་ནི་དགེ་བཤེས་གླང་རི་ཐང་པ་རྡོ་རྗེ་རྒྱལ་མཚན་ཁྱེད་རང་གིས་ཨ་ནི་དུས་རྟག་ཏུ་ཨ་ནི་སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པ་དེ་ནི་བརྩི་གི་ཡོད་ཟེར་སོང་ན། དོན་མཆོག་སྒྲུབ་པའི་བསམ་པ་ཡིས་ཟེར་དུས་མོ་ན་སེམས་ཅན་ལ་བརྟེན་ནས་དོན་དག་དཔེ་ཆེན་པོ་ཞེ་པོ་ཞིག་སྒྲུབ་ཐུབ་ཀྱི་འདུག་ཟེར། ག་རེ་བྱས་ནས་ཟེར་སོང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་དོན་དག་ཆེན་པོ་ག་རེ་སྒྲུབ་ཐུབ་པ་རེད་ཟེར་སོང་ན། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས། འོ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་མདོར་ན་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་ཉམས་ལེན་བྱས་པ་ལ་བརྟེན་ནས། འོ་དེ་ལྟ་བུའི་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་ཨ་ནི་ཚང་མ་ད་ག་རེར་བརྟེན་ནས་ཡོང་གི་འདུག་ཟེར་སོང་ན། ཨ་ནི་སེམས་ཅན་བརྟེན་ནས་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་ལྟ་བུའི་ད་སེམས་ཅན་དེ། བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཚང་མ་དེ་སེམས་ཅན་བརྟེན་ནས་ཡོང་གི་ཡོད་པ་སོང་ཙང་ད་སངས་རྒྱས་གོ་འཕང་ཐོབ་པར་བྱེད་པར་དོན་གྱི་མཆོག་ཐར་པ་དང་གཙོ་བོ་དེ་ད་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་དོན་གྱི་མཆོག་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཀྱི་རེད་བ། འོ་ད་དེ་ཉམས་ལེན་བྱེད་པར་བྱེད་པ་དེ་ལྟ་བུའི་གི་ཉམས་ལེན་དེ་ཨ་ནི་གདུལ་བྱ་སེམས་ཅན་ལ་བརྟེན་ད་ཡོང་དགོས་པ་སོང་ཙང་ད་དེ་ལྟ་བུའི་གི་ཅིག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཨ་ནི་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཀྱི་རེད། དེའི་ཉམས་ལེན་ཚང་མ་དེ་ད་སེམས་ཅན་ལ་མེད་ན་ཨ་ནི་དེ་འདྲའི་གི་ཉམས་ལེན་དེ་ཡོང་གི་མི་འདུག་བ། དཔེར་ན་ཅིག་བྱང་ཆུབ་མཆོག་ཏུ་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བློ་དེ་སེམས་ཅན་ལ་མེད་ན་ཡོང་གི་མ་རེད་བ། ད་ག་ནང་བཞིན་སྦྱིན་པ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་། འོ་ད་དེ་ལྟ་བུའི་གི་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་མདོར་ན་ཐེག་པ་ཆེན་པོ་ས་ལམ་གྱི་ཡོན་ཏན་ཚང་མ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་འོ་དེ་ལྟ་བུའི་ཐེག་པ་ཆེན་པོ་ས་ལམ་གྱི་ཡོན་ཏན་ཐམས་ཅད་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་ཆེད་ཀུན་ད་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ། འོ་ད་དེ་ག་རེ་ཟེར་སོང་དེ་ཚོ་ཚང་མའི་གི་ད་ཡུལ་པའི་མཆོག་ཏུ་གྱུར་པ་དེ་སེམས་ཅན་རེད་ཤག་དེ་འདྲ་ཡིན་པ་སོང་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེས། སེམས་ཅན་ལ་དམིགས་ནས་བྱམས་པ་སྒོམ། སེམས་ཅན་ལ་དམིགས་ནས་བྱང་ཆུབ་སེམས་བསྐྱེད། འོ་དེ་འདྲ་བྱས་ཙང་ད་དེ་ནི་ཡོང་གི་འདུག་བ་ཟེར། ད་ག་ནང་བཞིན་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དང་མདོར་ན་འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས་ནས་ནི་ཅིག་ད་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་བྱས་པ་ལ་བརྟེན་ནས་དོན་གྱི་མཆོག་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་ཨ་ནི་ང་ཚོ་ག་རེ་ཟེར་སོང་སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ཨ་ནི་ལྷག་པ་གལ་ཆེ་བ་བརྩི་གི་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་སོགས་ནི་འཇིག་རྟེན་འདི་ལ་ཅིག་ད། ག་རེ་ཟེར་གྲགས་བསྡད་པའི་གི་ནོར་བུ་རྩ་ཆེ་ཤོས་ཤིག་བྱེད་ཀྱི་ཡོད་དེ། དེ་འདྲའི་གི་ནོར་བུ་དེ་ག་ཚོད་ཡོད་པའི་དབང་དུ་བཏང་སོང་ན་ཚེ་འདི་མ་གཏོགས་ཕན་ཐོགས་མ་རེད་པ། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བརྟེན་ནས་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཚང་མ་ཡོང་གི་འདུག་དེར་བརྟེན་ནས་དོན་གྱི་མཆོག་སངས་རྒྱས་གོ་འཕང་སྒྲུབ་ཐུབ་ཀྱི་འདུག་པ། དེ་འདྲ་ཡིན་པ་སོང་ན་སེམས་ཅན་ཐམས་ཅད་ང་ཚོ་དུས་རྒྱུན་དུ་ཨ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པ་བརྩི་གི་རེད་གསུང་གི་ཡོད་རེད། ད་དེ་ཚིགས་བཅད་དང་པོ་དེ། འོ་ད་དེ་ནས་ག་རེ་ཟེར་སོང་ན་ཤོ་ལོ་ཀ་གཉིས་པ་དེ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་གསུང་གི་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། གང་དུ་ཟེར་དུས་མ་ལ་ཡུལ་ག་འདྲ་ཞིག་འགྲོ་ན་ཡང་། ཡུལ་གང་དུ་འགྲོ་ན་ཡང་། སུ་དང་ཟེར་དུས་གྲོགས་སུ་འདྲ་ཅིག་འགྲོགས་ན་ཡང་། སེམས་ཅན་སུ་འདྲ་ཅིག་ཐུག་ན་ཡང་། ས་ཕྱོགས་ག་འདྲ་ཅིག་འགྲོ། སེམས་ཅན་སུ་འདྲ་ཅིག་གྲོགས་སུ་འདྲ་ཅིག་ཐུག་ན་ཡང་། བདག་ཉིད་ཀུན་ལས་དམན་བལྟ་ཞིང་ཟེར་དུས་མ་ལ། རང་ཉིད་འདི་ཨ་ནི་སེམས་ཅན་སུ་འདྲ་ཅིག་ཐུག་ན་དེ་ལས་ད་དེ་ཀུན་ནས་དམན་པར་ལྟ་བར་བྱས་ནས་སེམས་ཅན་ཐམས་ཅད་ཕ་མའི་འདུ་ཤེས། སོ་སོ་བུ་ཕྲུག་གི་འདུ་ཤེས། སེམས་ཅན་ཐམས་ཅད་བླ་མའི་འདུ་ཤེས། སོ་སོ་སློབ་མའི་འདུ་ཤེས། སེམས་ཅན་ཐམས་ཅད་སྨན་པའི་འདུ་ཤེས། སོ་སོ་ནད་པའི་འདུ་ཤེས། སེམས་ཅན་ཐམས་ཅད་དགེ་རྒན་འདུ་ཤེས། སོ་སོ་དགེ་ཕྲུག་གི་འདུ་ཤེས། མདོར་ན་སེམས་ཅན་སུ་འདྲ་ཅིག་ཡུལ་ག་འདྲ་ཅིག་ལ་སེམས་ཅན་སུ་འདྲ་ཅིག་ཐུག་ན་དེ་ཚོ་ཚང་མ་དེ་སོ་སོ་ལས་པའི་ལྷག་པ་དེ་ནས་བལྟས་ནས་སོ་སོ་དེ་ག་རེ་ཟེར་སོང་ན་དམན་ས་སོང་ནས་འོ་ད་དེ་འདྲ་བྱེད་ཀྱི་རེད་ཟེར་བ། བདག་ཉིད་ཀུན་ལས་དམན་བལྟ་ཞིང་། ད་དེ་ཡང་ག་རེ་ཟེར་ན་ད་ཟེར་ཅིག་ཕྱི་ལོགས་ཅིག་འདྲ་ཆགས་པ་ཙམ་མ་ཡིན་པ་གཞན་ལ་བསམ་པ་ཐག་པ་ཡིས་སེམས་ཀྱི་སེམས་ཁོང་རུས་པའི་གི་གཏིང་ནས་འོ་ད་དེ་འདྲ་ཞིག་གི་གཞན་ལ་ཡང་དཔེ་གོང་དུ་བཀུར་ནས་ཨ་ནི་སོ་སོ་དམིགས་བསལ་སྲུང་གི་རེད། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར། ད་དེ་ཡང་སེམས་ཁོང་རུས་པའི་གི་སྟེང་ནས་ཡིད་གཉིས་ཐེ་ཚོམ་མེད་པའི་གི་སྟེང་ནས་དཔེ་ཁ་ཞེ་གཉིས་མེད་ཀྱི་སྟེང་ནས་ཨ་ནི་སེམས་ཅན་ཐམས་ཅད་དཔེ་མཆོག་ཏུ་བཟུང་ནས་སོ་སོ་རང་ཉིད་གུས་པའི་ད་དམིགས་བསལ་བཟུང་བ་ཡིན་ན་དམིགས་བསལ་རྒྱལ་པོའི་གདན་ས་ཡིན་ཟེར་དུས་ད་དེ་ལ་བརྟེན་ནས་སོ་སོ་གི་ང་རྒྱལ་དེ་ཚོ་མེད་པ་ཆགས་ཡ་དང་འོ་དེ་ལ་བརྟེན་ནས་ཞིག་ད་ཧང་སང་གི་ཡོན་ཏན་མང་པོ་སྐྱེ་ཡ་ཟེར་ཡོད་རེད། ད་མདོ་དོན་སྙིང་པོ་དེ་གཞན་ལ་དཔེ་མཆོག་ཏུ་བཀུར་བར་བྱས་ནས་སོ་སོ་རང་ཉིད་ལ་དམིགས་བསལ་བཟུང་བ་ཡིན་ན་དམིགས་བསལ་རྒྱལ་པོའི་གདན་ས་ཡིན་གསུངས་པ་ནང་བཞིན་དེ་ལ་བརྟེན་ནས་ཨ་ནི་ད་ག་རེ་ཟེར་སོང་ན་ཅིག་སྤངས་རྟོགས་ཡོན་ཏན་ཐམས་ཅད་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་ཡག་གི་འོ་ད་དེ་འདྲའི་གི་ག་རེ་ཟེར་སོང་ན་ཅིག་ད་ཟབ་མོ་ཁྱད་པར་ཅན་བསྐྲུན་ཡོད་ད་དེ་གལ་ཆེན་པོ་རེད་གསུང་གི་ཡོད། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་ད་དུས་རྒྱུན་དུ་སོ་སོ་ཅིག་དགེ་བཤེས་གླང་རི་ཐང་པ་ནང་བཞིན་གྱི་ད་དཔེ་ཅིག་ས་ཆ་ག་འདྲ་ཞིག་འགྲོ་གི་ཡོད་ན། ཨ་ནི་ཅིག་གང་ཟག་སུ་འདྲ་ཞིག་ཐུག་བསྡད་ཡོད་ན་འོ་དེ་ཚོ་ཚང་མ་ལ་མཆོག་ཏུ་བཀུར་ནས་སོ་སོ་རང་ཉིད་ལ་དམིགས་བསལ་བཟུང་བ་ཡིན་ན་ད་སོ་སོ་རང་ཉིད་ལ་ཁེ་བཟང་རག་གི་རེད་མ་གཏོགས་ཨ་ནི་འདི་ལ་ལག་པ་ཅིག་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་ཨ་ནི་སོ་སོ་ལ་དམིགས་བསལ་བཟུང་ནས་ཨ་ནི་གཞན་སྐྱེ་བོ་ཐམས་ཅད་མཆོག་ཏུ་བཀུར་བར་བྱེད་ཡག་འོ་ད་དེ་མཆོག་བཀུར་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་སོང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་སྐྱེ་ཤི་འཕོ་བ་ངོ་མ་ཤེས་མ་གཏོགས་སོ་སོ་དྲིན་ཅན་ཕ་མ་ཆགས་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སོང་མཆོག་ཏུ་བཀུར་གཞན་ལ་མཆོག་ཏུ་བཀུར་བ་ཡིན་ན། དེ་ལ་བརྟེན་ནས་ཅིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་མང་པོ་བསགས་འོང་ཡ། ད་བསོད་ནམས་ཚོགས་མང་པོ་བསགས་འགྲོ་ཡ། འོ་དེ་ཚོ་སོ་སོ་རང་ཉིད་བཀའ་དྲིན་ཆེ་བའི་ཅིག་ཕ་མ་དྲིན་ཆེན་ཡིན་པ་སོང་ཙང་འོ་དེ་ཚོ་ཚང་མ་ལ་ད་དཔེ་མ་ཟད་དགོས་པ་དང་རྒྱུ་མཚན་དཔག་ཏུ་མེད་པ་ཡོད་པ་སོང་ཙང་དེ་ཚོ་ཚང་མ་སེམས་ཅན་ཐམས་ཅད་དཔེ་གོང་དུ་བཀུར་ནས་སོ་སོ་དམིགས་བསལ་བཟུང་ནས་ད་དེ་དངོས་གནས་དྲང་གནས་ཉམས་ལེན་ཐམས་ཅད་ཀྱི་ད་དཔེ་གཞི་རྟེན་ནང་པོ་འོ་ད་དེ་ནི་དཔེ་མ་ཟད་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུང་གི། ད་དེ་ནི་གལ་ཆེ་ཤོས་དེ་ག་རེ་ཟེར་སོང་ན། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པ་རྣམས། བཙན་ཐབས་གདོང་ནས་བཟློག་པར་ཤོག་གསུངས་ཏེ། ད་འདི་ག་རེ་གསུང་ག་རེ་ཟེར་སོང་ན། སྤྱོད་ལམ་ཀུན་ཏུ་ཟེར་དུས་མོ་ལ་ད་སོ་སོ་ག་རེ་བྱེད་ཀྱི་ཡོད་ན་སོ་སོ་ག་པར་འགྲོ་བ་དེ་སོ་སོ་ཅིག་འགྲོ་བ་དང་བསྡད་པ་དང་ཉལ་བ་དང་གཉིད་པ་དང་ད་མདོར་ན་སོ་སོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་འདྲ་ཅིག་བྱེད་ཀྱི་བསྡད་ཡོད་ན། དེའི་གི་གནས་སྐབས་ལ་ད་སོ་སོ་ག་རེ་བྱེད་ཀྱི་རེད་ཟེར་སོང་ན། རྟོག་ཅིང་ཟེར་དུས་བརྟག་དཔྱད་བྱེད་ཀྱི་རེད། ག་བ་ལ་བརྟག་དཔྱད་བྱེད་ཀྱི་རེད་ཟེར་སོང་ན། ཨ་ནི་སོ་སོ་གི་སེམས་རྒྱུད་ལ་རང་གི་རྒྱུད་ལ་བརྟག་དཔྱད་བྱེད་ཀྱི་རེད། སྤྱོད་ལམ་ཀུན་ཏུ་རང་གི་རྒྱུད་ལ། རང་གི་རྒྱུད་ལ་ཟེར་ན་རང་གི་སེམས་ཀྱིས་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱེད་ཀྱི་རེད། ཨ་ནི་སེམས་ཀྱིས་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱས་ནས་ད་ག་རེ་བལྟ་གི་རེད་ཟེར་སོང་ན། ཉོན་མོངས་སྐྱེ་གི་འདུག་མི་འདུག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་བདག་འཛིན་དང་རང་གཅེས་འཛིན་དང་སེམས་སྡུག་ཅག་དེ་འདྲ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་རེད་གསུང་གི་ཡོད་རེད། གལ་སྲིད་ག་རེ་ཟེར་སོང་ཉོན་མོངས་སེམས་སྡུག་ཅག་ལ་སོགས་པ་ཡོང་གྲབས་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་རེད་ཟེར་སོང་ན། ཨ་ནི་ལམ་སང་ཉོན་མོངས་དེ་སྐྱེས་མ་ཐག་ཏུ་ལམ་སང་དཔེ་འགོག་གི་རེད། ག་རེ་བྱས་ནས་ཟེར་སོང་ན། ཨ་ནི་ཉོན་མོངས་དེ་སྐྱེས་སོང་ན་རང་གཞན་ཀུན་ལ་སྡུག་བསྔལ་བཟོ་གི་འདུག་ག། འོ་དེ་འདྲ་ཡིན་པ་སོང་ཙང་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། དེ་ཡང་ཅིག་ག་རེ་ཟེར་སོང་ན། ད་ག་ཟེར་ཅིག་སོ་སོ་སེམས་ཀྱི་རྒྱུད་ལ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེས་སོང་ན། ཨ་ནི་ཅིག་ག་རེ་ཟེར་སོང་ན་ཅིག་ད་དེ་ད་ག་ཟེར་ཅིག་ཁ་ཡིན་དེ་མ་བཞག་པ་བྱས་ནས་ལམ་སང་ཕར་བཀག་གི་རེད། གང་ཡིན་ཟེར་སོང་ན། ལམ་སང་མ་བཀག་པ་ཡིན་ན་ཨ་ནི་རང་གཞན་ཀུན་ལ་སྡུག་བསྔལ་བཟོ་གི་འདུག་ག། ད་མདོར་ན་ག་རེ་ཟེར་ན་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་ག་རེ་བྱས་ནས་ས་ཆ་ག་འདྲ་ཅིག་འགྲོ། ལུས་ངག་ཡིད་གསུམ་བྱ་བ་སྤྱོད་པ་ག་རེ་ཞིག་བྱེད་ཀྱི་དེ་ཡོད་ན། དུས་རྒྱུན་ནས་ག་བ་བལྟ་གི་རེད་ཟེར་སོང་ན། གཞན་ལ་ཕར་བལྟ་ཡག་མ་རེད། རང་ལ་བལྟ་གི་རེད། རང་གི་ག་བ་བལྟ་ཡག་ཟེར་ན་རང་གི་སེམས་ཀྱིས་ག་རེ་བྱེད་ཀྱི་ཡོད་མེད་བརྟག་དཔྱད་བྱེད་ཀྱི་རེད། རང་གི་སེམས་ཀྱི་ནང་ནས་ད་ག་རེ་བལྟ་གི་རེད་ཟེར་ན། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དང་སེམས་སྡུག་ཅག་དེ་ཚོ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་རེད། ཨ་ནི་སེམས་སྡུག་ཅག་ཡོང་གྲབས་བྱས་ན་ག་རེ་ཟེར་ན་ལམ་སང་བཀག་གི་རེད། ག་རེ་བྱས་ནས་ཟེར་ན་ལམ་སང་མ་བཀག་པ་ཡིན་ན། ཨ་ནི་ད་སེམས་སྡུག་ཅག་རྒྱུད་ལ་ཅིག་ཁོང་ཁྲོ་ལ་སོགས་པ་སོ་སོ་གཞན་དབང་དུ་གྱུར་པ་ཡིན་ན། དེ་ལ་བརྟེན་ནས་ནི་རང་གཞན་ཀུན་ལ་སྡུག་བསྔལ་བཟོ་གི་འདུག་ག། དཀའ་ངལ་ཡོང་གི་འདུག་ག། འོ་དེ་འདྲ་ཡིན་པ་སོང་ན་དུས་རྒྱུན་དེ་ཨ་ནི་སོ་སོ་གི་རང་གི་རྒྱུད་ལ་བརྟག་དཔྱད་བྱས་ནས་སེམས་སྡུག་ཅག་ཡོང་གྲབས་བྱས་ན་ལམ་སང་བཀག་ནས་ད་དེ་དཔེ་གལ་ཆེན་པོ་ཞེ་པོ་ཞིག་རེད་གསུང་གི་ཡོད་རེད། འོ་དེ་རེད། དེ་ལྟ་བུའི་གི་ད་སེམས་སྡུག་ཅག་དེ་ལམ་སང་བཀག་མ་ཐུབ་པ་ཡིན་ན་ད་ག་ཟེར་ན་རང་ལ་ཡང་སྡུག་བསྔལ་བཟོ། གཞན་ལ་ཡང་སྡུག་བསྔལ་བཟོ་ན་རང་གཞན་ཀུན་སྡུག་བསྔལ་བཟོ་འདུག་ཨ་ནི་སྡུག་བསྔལ་དེ་རང་གཞན་ཀུན་འགོག་ཡོད་མ་རེད་པ་ཟེར། ད་དེ་ཧང་སང་གལ་ཆེན་པོ་འདུག་གང་ཡིན་ཟེར་སོང་ན་ཅིག་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་དཔེ་སྐྱེ་གྲབས་བྱས་ན་ལམ་སང་བཀག་གི་རེད་མ་གཏོགས་ཅིག་ད་ལམ་སང་བཀག་མ་ཐུབ་ན་སྐྱོན་ག་རེ་ཡོད་རེད་ཟེར་སོང་ན། ང་ཚོ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་དཔེ་གཞན་དབང་དུ་གྱུར་བསྡད་པ་སོང་ཙང་དེ་འདྲའི་གི་ཆགས་སྡང་རྨོངས་གསུམ་དཔེ་རགས་པ་དེ་འདྲ་ཅིག་ད་མངོན་དུ་ཕར་གྱུར་ཚར་ན་ཨ་ནི་ང་ཚོ་ལམ་སང་ལམ་སང་ཅིག་གི་གཉེན་པོ་བསྟེན་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གོམས་པ་ཡོད་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཆགས་སྡང་རྨོངས་གསུམ་ཉོན་མོངས་སྐྱེ་གྲབས་བྱས་སོང་ན་ལམ་སང་བཀག་པ་ཡིན་ན་ང་ཚོ་གཉེན་པོ་བསྟེན་ཐུབ་ཀྱི་ཡོད་རེད། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཅིག་མངོན་དུ་གྱུར་ཚར་ན་ང་ཚོ་གཉེན་པོ་བསྟེན་དགོས་ན་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དཔེར་ན་ག་རེ་ཟེར་སོང་ན་ཅིག་ཁང་པ་ཅིག་གི་ནང་ནས་ད་རྩྭ་ཕུང་འདྲ་བོ་དང་ཤིང་འདྲ་བོ་དེ་འདྲ་ཅིག་ཡོད་སོང་ན་དེ་ད་མེ་འབར་གི་འདུག་མི་འདུག་བལྟས་ཏེ་ཡོད་ན། ད་དེ་ལ་ཅིག་ཤིང་ཆུང་ཆུང་ཅིག་མེ་ཟིན་གི་ཡོད་ན་ལམ་སང་མེ་འབར་འགྲོ་བྱེད་ཀྱི་ཡོད་ན་ལམ་སང་མེ་ཆུང་ཆུང་ཡིན་ན་ལམ་སང་བསད་ཐུབ་ཀྱི་རེད་པ། མེ་ཆེན་པོ་འབར་ཚར་ན་བསད་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཆུང་ཆུང་ཡིན་ན་ལམ་སང་གཉེན་པོ་བསྟེན་ཐུབ་ཀྱི་རེད། ཆེན་པོ་ཡིན་ན་གཉེན་པོ་བསྟེན་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་། འོ་དེ་འདྲ་ཡིན་པ་སོང་ཙང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་སྐྱེ་གི་འདུག་མི་འདུག་བརྟག་དཔྱད་བྱེད། སྐྱེ་གྲབས་བྱས་ན་ལམ་སང་ཕར་བཀག་གི་རེད། གང་ཡིན་ཟེར་ན་དེ་བཀག་མ་ཐུབ་ན་རང་གཞན་གྱི་སྡུག་བསྔལ་བཟོ་གི་འདུག་པ་ཟེར། ད་དེའི་དོན་དག་དེ་འདྲ་ཞིག་རེད། ད་དེ་ནས་ག་རེ་ཟེར་སོང་ཚིགས་བཅད་ཤོ་ལོ་ཀ་བཞི་པ་དེ། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོ་མནོ་བའི་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་ཟེར། འདི་ད་ཅིག་ཚིག་དེ་ཚོ་ཧང་སང་བྱིན་རླབས་ཆེན་པོ་འདུག་བ། ད་དེ་ག་རེ་གསུང་གི་ཡོད་ཟེར་སོང་ན། རང་བཞིན་ངན་པའི་སེམས་ཅན་ཟེར་དུས་ད་ང་ཚོ་སྤྱིར་བཏང་དེ་ག་རེ་ཟེར་སོང་ན། ཁོ་ཅིག་བྱམས་པ་དང་སྙིང་རྗེ་དང་ང་ཚོ་རོགས་པ་བྱེད་ཡ་དེ་ག་རེ་ཡིན་ན། ཁོ་ཡ་མ་བྱས་ནས་མི་ཡག་པོ་ཅིག་ཡོད་སོང་ན་ཁོ་ང་ཚོ་རོགས་པ་བྱས་ནས་ཅིག་ག་དེ་བ་དེ་ཡིན་དེ་ཡིན་རེད་བ། ཡིན་ན་ད་ནམ་རྒྱུན་དེ་འདྲ་ཡོད་རེད་བ། རང་བཞིན་ངན་པ་ཟེར་དུས་ནམ་རྒྱུན་མི་དཔེ་སྤྱོད་པ་ངན་པ་ངན་པ་བྱེད་བསྡད་མཁན། དཔེ་སྐད་ཆ་བཤད་སྟངས་ཡང་མེད་བསྡད་མཁན། བསམ་སྟངས་དང་ཡང་མེད་བསྡད་མཁན། སྤྱོད་ལམ་འཁྱེར་སྟངས་ཡང་མེད་བསྡད་མཁན། འོ་ད་ག་རེ་ཟེར། མི་སྤྱོད་པ་དཔེ་སྤྱོད་པ་རིག་རིག་བྱེད་བསྡད་མཁན། མི་སྤྱོད་པ་ངན་པ་དེ་འདྲ་མང་པོ་ཡོད་རེད་བ། ནམ་རྒྱུན་ད་ནམ་རྒྱུན་མི་དཔེ་སྤྱོད་ངན་སྤྱོད་ངན་བྱེད་བསྡད་པ་དེ་འདྲ་ཅིག་གི་ད་མི་ཅིག་ཡོད་ན། ཡིན་ན་ཉི་མ་ཅིག་ག་རེ་ཟེར་སོང་ན་ཁོ་ལ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ཡང་ན་ཁོ་ག་རེ་ཟེར་སོང་ན་ཅིག་སྡིག་པ་ཚབས་ཆེན་པོ་གིས་གཟིར་བ་དང་། ཡང་ན་ཁོ་ག་རེ་ཟེར་ན་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་བྱས་ནས་སྡུག་བསྔལ་ཨ་ནི་ཆེན་པོ་ཅིག་མནོས་བསྡད་པའི་དེ་འདྲའི་གི་གནས་སྐབས་ཅིག་ལ་ད་སོ་སོ་ཐུག་པ་ཡིན་ན། ད་ངས་ག་རེ་བྱེད་ཀྱི་རེད་ཟེར་སོང་ན། འོ་དེའི་གནས་སྐབས་ལ་ག་རེ་ཟེར་སོང་ད་སོ་སོ་ག་རེ་བྱེད་ཀྱི་རེད་ཟེར་སོང་ན། འོ་ད་ཁོ་མི་སྤྱོད་ངན་རེད། སྤྱོད་པ་རིག་རིག་རེད། ནམ་རྒྱུན་མི་དཔེ་ཅིག་སྤྱོད་པ་གང་ཡོད་མ་རེད། ད་མི་རེད་ད་སོ་ག་ཡོད་མ་རེད་ཟེར། མི་སྤྱོད་པ་རིག་རིག་རེད་ཟེར། ད་ཁོ་ལ་དཔེ་ཅིག་སྣང་མེད་བྱས་དེ་འདྲ་བཞག་གི་ཡོད་མ་རེད། གང་ཡིན་ཟེར་ན་ནམ་རྒྱུན་ཁོ་མི་སྤྱོད་པ་ངན་པ་བྱེད་ཙང་ན་དཔེ་ཅིག་སྤྱོད་པ་སྡུག་ཅག་སྤྱོད་ལམ་སྡུག་ཅག་དེ་འདྲ་བྱེད་ཀྱི་ཡོད་ན་ཡང་། ཉི་མ་གཅིག་ཁོ་ཧང་སང་གི་ཅིག་སྡིག་པ་དྲག་པོ་དང་སྡུག་བསྔལ་དྲག་པོ་གིས་གཟིར་ནས་སྐྱབས་མེད་མགོན་མེད་བྱས་ནས་དཀའ་ངལ་འཕྲད་དེ་ཡོད་ན། འོ་ད་དེ་སེམས་ཀྱི་ནང་ལ་ཅིག་ཡལ་བར་མ་དོར་བ་བྱས་ནས་བྱམས་པ་དང་སྙིང་རྗེ་གི་ད་ཡུལ་གྱི་གཙོ་བོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་སོ་སོ་ཅ་ལག་རྩ་ཆེན་པོ་རིན་པོ་ཆེ་གི་གཏེར་དཔེ་འཕྲད་པ་ནང་བཞིན་བྱས་ཙང་ནང་དེ་ནས་སོ་སོ་ག་ལ་བྱམས་པ་དང་སྙིང་རྗེ་གི་སྒོ་ནས་ཁོ་ལ་རོགས་པ་བྱེད་ཀྱི་རེད་གསུང་གི་ཡོད་རེད། གང་ཡིན་ཟེར་སོང་ན་ཅིག་ཅ་ལག་རྩ་ཆེན་པོ་ཅིག་རིན་པོ་ཆེ་གི་གཏེར་ཅིག་རྙེད་སོང་ན། ད་དེ་ག་རེ་ཟེར། ང་ཚོ་ཧང་སང་རྩ་ཆེན་པོ་བརྩི་གི་རེད་བ། གང་ཡིན་ཟེར་ན་ཅ་ལག་དེ་ལ་བརྟེན་ནས་ཡང་ཁོ་ཚེ་འདིར་ཟས་གོས་གནས་མལ་ལོངས་སྤྱོད་མང་པོ་ཞིག་ཡོང་གི་ཡོད་པ་སོང་། ད་དེ་ང་ཚོ་ཕན་ཐོགས་ཡོད་པ་སོང་ཞེ་པོ་རྩ་ཆེན་པོ་བརྩི་གི་རེད་བ། ད་དེ་ལས་ཀྱང་ག་རེ་ཟེར་སོང་ན། མི་སྤྱོད་པ་ངན་པ་དེ་ནི་དཔེ་དཀའ་ངལ་ཞེ་པོ་འཕྲད་དེ་ཡོད་ན་སོ་སོ་རོགས་པ་བྱེད་ཐུབ་ཡག་ཐབས་ཤེས་ཡོད་ན་ཁོ་ལ་རོགས་པ་བྱེད་ཡག་གལ་ཆེན་པོ་དེ་རེད། ག་རེ་བྱས་ནས་ཟེར་སོང་ན། དེ་ལྟ་བུའི་སྤྱོད་པ་ངན་པ། རང་བཞིན་ངན་པ་དེ་ཚོ་ད་སྙིང་རྗེ་གི་ཡུལ་ཆགས་ཀྱི་ཡོད་རེད་བ། སྙིང་རྗེ་གི་ཡུལ་ཟེར་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་གཞན་དབང་དུ་གྱུར་བསྡད་པའི་ད་དཔེ་སྡུག་བསྔལ་ཧང་སང་ཡང་ཚབས་ཆེན་པོ་མནར་བསྡད་པ་སོང་ཙང་། དེ་སྙིང་རྗེ་གི་ཡུལ་ཆགས་ཀྱི་ཡོད་པ་སོང་ཙང་། ད་སྙིང་རྗེ་ཉམས་ལེན་བྱེད་བསྡད་མཁན་ཅིག་གིས་ད་དེ་ལྟ་བུའི་སྙིང་རྗེ་གི་ཡུལ་སེམས་ཅན་ག་རེ་ཟེར་སོང་ན་མ་རུངས་པ་དེ་འདྲ་ཐུག་སོང་ན། ད་དེ་ག་རེ་ཟེར་སོང་ན་ཅིག་སྙིང་རྗེ་གི་ཡུལ་གྱི་ད་གཙོ་བོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་རིན་ཆེན་གཏེར་རྙེད་པ་ནང་བཞིན་གྱི་ད་ཁོ་ལ་ཅིག་ཡལ་བར་མ་དོར་བ་བྱས་ནས་ད་ཕན་ཐོགས་སྒྲུབ་ཐུབ་ཡག་བྱེད་དེ་བྱེད་ཀྱི་རེད་གསུང་གི་ཡོད་རེད། འོ་དེ་གལ་ཆེན་པོ་རེད་འདུག་བ། དེ་དང་དེ་མ་གཏོགས་ཅིག་ང་ཚོ་ནམ་རྒྱུན་ཡང་མི་དཔེ་སྤྱོད་པ་དཔེ་སྡུག་ཅག་ཞིག་བསྟེན་མཁན། མི་སྤྱོད་པ་རིག་རིག་ཡོད་སོ་སོ་ད་དེ་འདྲ་ཡོད་སོང་ན། ཨ་ནི་སོ་སོ་གི་ད་དེ་ཁོ་ཅིག་ཉི་མ་གཅིག་ལ་ཁོ་དཀའ་ངལ་སྡུག་བསྔལ་ཞེ་པོ་འཕྲད་བསྡད་ན། ད་ང་ཚོ་དེ་འདྲ་ཡོང་སར་ཡོང་གི་ཡོད་ན། འོ་ད་ང་ཚོ་ག་རེ་ཟེར་སྡུག་གྱོང་རེད་ཟེར་ལབ་ཡག་ཉེན་ཁ་ཡོད་རེད་བ། འོ་ད་དེ་དེ་མ་ལབ་པ་བྱས་ནས་སོ་སོ་རང་ཉིད་ཀྱི་དངོས་གནས་དྲང་གནས་ཁོ་ཅིག་སྡུག་བསྔལ་དང་དེ་འདྲ་འདྲ་པོ་བཟོས་ཏེ་ཡོད་དེ་སོ་སོ་རོགས་པ་བྱེད་ཐུབ་ཡག་གོ་སྐབས་ཡོད་ན། ཨ་ནི་ད་དེ་སྡུག་གྱོང་རེད་ཟེར་མ་བཞག་པ་བྱས་ནས་ཁོ་ལ་རོགས་པ་བྱས་ནས་བྱམས་པ་དང་སྙིང་རྗེ་གི་ད་དེ་བྱེད་ཀྱི་རེད་གསུང་གི་ཡོད། འོ་ད་འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་མདོ་དོན་འདི་ག་མདོ་དོན་སྙིང་པོ་ག་རེ་གསུང་གི་རེད་ཟེར་ན། མི་སྤྱོད་པ་སྡུག་ཅག་དེ་འདྲ་ཡོད་སོང་ན། ནམ་རྒྱུན་མི་སྤྱོད་པ་སྡུག་ཅག་ཡིན་ན་ཡང་ཁོ་ལ་དཀའ་ངལ་སྡུག་བསྔལ་ཞེ་པོ་འཕྲད་དེ་ཡོད་ན། ཨ་ནི་སོ་སོ་གི་རོགས་པ་བྱེད་ཐུབ་ཡག་གི་ད་དེ་འདྲའི་གི་གོ་སྐབས་སླེབས་སོང་ན་དེ་ཡལ་བར་མ་དོར་བ་བྱས་ནས་ཁོ་ལ་རོགས་པ་བྱེད་ཀྱི་རེད་གསུང་གི་ཡོད་རེད། འོ་དེ་དོན་དག་དེ་རེད་འདུག་བ། ད་དེ་ནས་ག་རེ་ཟེར་སོང་ན་ཤོ་ལོ་ཀ་ལྔ་པ་དེ་རེད་འདུག་བ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པར་ཤོག། བགྱིས་དགའ་གཞན་ལ་སྤེལ་བར་ཤོག་ཟེར་དེ་གསུང་གི་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ད་ཅིག་ང་ཚོ་མི་སུ་ཡིན་ན་ད་དེང་སང་གི་དུས་ཚོད་ལ་ག་རེ་རེད། གཅིག་གཅིག་ལ་ཕྲག་དོག་དང་འགྲན་སེམས་བྱེད་མཁན་གྱི་ད་ཁྱོན་ནས་དཔེ་གང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་སོང་ཙང་སོ་སོ་གི་ག་རེ་ཟེར་སོ་སོ་ལ་ཅིག་ད་ཅིག་ལྷོད་ལྷོད་བྱས་ནས་བསྡད་བཞག་པ། བསྡད་བཞག་པའི་སྐབས་སུ་ལ་གཞན་གྱིས་ཅིག་ཕྲག་དོག་དང་འགྲན་སེམས་བྱས་ནས། འོ་ད་ག་རེ་ཟེར་སོང་འགྲན་སེམས་བྱས་ནས་ཨ་ནི་ཅིག་མདུན་ལ་ཐུག་ན་ཅིག་གཤེ་གཤེ་བཏང་ཡག་དང་། རྒྱབ་ལ་ནས་ཐུག་སོང་ན་ཡང་སྐུར་བ་བཏབ་ཡག་དང་། འོ་ད་དེ་འདྲ་བྱས་ནས་སོ་སོ་ལ་ཅིག་ཕྲག་དོག་འགྲན་སེམས་ཨང་གི་གཞན་ལ་གཞན་གྱིས་ཨ་ནི་སོ་སོ་ལ་ཅིག་གནོད་པ་དང་མི་རུང་བ་ཨ་ནི་དེ་འདྲ་བྱེད་མཁན་གྱི་ད་དགྲ་བོ་དེ་འདྲ་མང་པོ་ཐུག་གི་རེད། འོ་དེ་འདྲའི་ཐུག་པའི་སྐབས་སུ་ལ་ད་ང་ཚོ་བྱམས་པ་དང་སྙིང་རྗེ་གི་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་ད་ག་རེ་བྱེད་དགོས་ཟེར་སོང་ན། གྱོང་ཁ་རང་གིས་ལེན་པར་ཤོག། བགྱིས་དགའ་གཞན་ལ་སྤེལ་བར་ཤོག། གྱོང་ཁ་རང་གིས་ལེན་པར་ཤོག་ཟེར་དུས་མ་ད་ག་རེ་གསུང་དགོས་ཟེར་སོང་ན། གཞན་གྱིས་ཅིག་ཕྲག་དོག་དང་འགྲན་སེམས་བྱས་ནས་སོ་སོ་ལ་ཅིག་གཤེ་གཤེ་དང་སྐུར་བ། ཅིག་མཐོང་བསྡད་ས་ལ་གཤེ་གཤེ་དང་མ་མཐོང་ས་ལ་སྐུར་བ་དེ་དེ་འདྲ་བྱེད་ཀྱི་ཡོད་ན་ཡང་། ད་ཁོ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་གཞན་དབང་དུ་བྱས་ནས་གྱུར་ཏེ། གཞན་དབང་དུ་གྱུར་སོང་བ་ཡིན་པ་སོང་ཙང་། ད་ཁོ་ལ་ཅིག་ལན་པ་མ་སློག་པ་བྱས་ནས་བྱམས་པ་དང་སྙིང་རྗེ་དང་དེ་ཚོ་བསམ་བློ་བཏང་ནས་ནི་བཟོད་པ་སྒོམ་དགོས་རེད་གསུང་གི་ཡོད་རེད། གནས་སྐབས་ཅིག་ག་རེ་ཟེར་སོང་ད་ཁོ་ཆགས་སྡང་རྨོངས་གསུམ་ཉོན་མོངས་ཀྱི་གཞན་དབང་གྱུར་བསྡད་པ་དེ་ལ་སྙིང་རྗེ་སྒོམ་ནས་བཟོད་པ་སྒོམ་དགོས་རེད། ཨ་ནི་བགྱིས་དགའ་གཞན་ལ་སྤེལ་བར་ཤོག། གནས་སྐབས་དེ་ཁོ་ར་ཟེར་ད་བགྱིས་དགའ་ཐོབ་པ་ནང་བཞིན་བྱས་ནས་ཁོ་ལ་སྤྲད་ཤོག་དགོས་རེད། འོ་ད་དེ་འདྲ་ཡིན་པ་སོང་ད་དེ་གལ་ཆེན་པོ་རེད་འདུག་བ། དེ་ནི་དེང་སང་གི་སྐབས་སུ་ལ་ཅིག་ད་ཕྲག་དོག་བྱེད་མཁན་ཕྲག་དོག་འགྲན་སེམས་བྱེད་མཁན་དཔེ་མང་པོ་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་དེ་ལྟ་བུའི་ཕྲག་དོག་དང་འགྲན་སེམས་བྱེད་མཁན་གྱི་ཨང་གི་ད་ཆགས་སྡང་གི་ཉོན་མོངས་ཀྱི་གཞན་དབང་དུ་གྱུར་ཙང་ན་དེ་འདྲ་ཞིག་ད་དཀའ་ངལ་འཕྲད་མཁན་ཞིག་སོང་ན། ད་ག་རེ་ཟེར་ན་བགྱིས་དགའ་གནས་སྐབས་བགྱིས་དགའ་དེ་ཁོ་རང་ལ་སྤོས། ཨ་ནི་སོ་སོ་གྱོང་དང་ཕམ་ཁ་རང་གིས་ལེན་གྱི་རེད། འོ་ད་དེ་ཡང་རྒྱུ་མཚན་བསམ་བློ་བཏང་གི་རེད་མ་གཏོགས་ཅིག་ད་ག་ཟེར་ལྐུགས་པའི་གི་བསམ་བློ་བཏང་སྟངས་དེ་མ་རེད། ད་དེ་རྣམ་དཔྱོད་ལྡན་པའི་བསམ་བློ་བཏང་སྟངས་རེད། གང་ཡིན་ཟེར་སོང་ན་གཞན་གྱི་ཕྲག་དོག་དང་འགྲན་སེམས་བྱེད་དུའང་དེ་འདྲ་སོ་སོ་ལ་ད་ཅིག་དེ་ཅིག་ཡོད་མ་རུང་བ་ཅིག་ཡོད་ན་ད་ཁོ་ལ་ཕར་སོ་སོ་ད་ག་རང་བྱས་པ་ཡིན་ན་ད་དུང་ཡང་སྡུག་སྡུག་ཏུ་འགྲོ་ན་རང་གཞན་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཆགས་ཀྱི་ཡོད་རེད་པ། ད་དེ་ལས་གཞན་གྱི་ཕྲག་དོག་དང་འགྲན་སེམས་དེ་འདྲ་ག་རེ་བྱེད་ཀྱི་ན་ཡང་ད་ཁོ་ག་རེ་བྱས་ན་མ་རུང་བ་དང་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དེ་གཞན་དབང་བྱས་ནས་གྱུར་འདུག་བསམ། ཨ་ནི་བྱམས་པ་དང་སྙིང་རྗེ་སྒོམ་གནས་སྐབས་ད་ཁོ་བཞག་བཞག་ནས་འོ་དེ་བཞག་བཞག་པ་ཡིན་ན་ཨ་ནི་ཁོ་རང་བས་ག་ཟེར་ན་ནམ་ཞིག་ཨ་ནི་ཁོ་རང་གི་སོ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 ་ནོར་འཁྲུལ་དེ་མཐོང་ནས་འོ་ད་ག་རེ་བྱས་སོང་ན་དེ་ཡང་ཁོ་བཟང་པོ་གི་ལམ་དུ་འགྲོ་ཡག་དེ་འདྲ་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་མདོར་ན། ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་གཞན་དབང་དུ་གྱུར་ནས་ཕྲག་དོག་འགྲན་སེམས་བྱེད་མཁན་ཡོད་ན་འདི་ལ་ཅིག་འཁྲུག་པ་མ་བརྒྱབ་པ་བྱས་ནས་སོ་སོ་བཟོད་པ་བསྒོམས་ནས་གནས་སྐབས་རྒྱལ་ཁ་ཁོ་རང་སྤྲད་ཀྱི་རེད། དེ་ལ་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད་གསུང་གི་ཡོད། འོ་ད་ཤོ་ལོ་ཀ་ལྔ་པ་དེ་འགྲོ་ཚུལ་བྱེད། ད་ཤོ་ལོ་ཀ་དྲུག་པ་དེ་ག་རེད། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆད་པ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་པ། གནོད་བྱེད་ན། བཤེས་གཉེན་དམ་པ་བལྟ་བར་ཤོག་ཟེར་དེ་ཆགས་བསྡད་ཡོད། ད་ཤོ་ལོ་ཀ་དེ་དྲུག་པ་དེ་རེད་འདུག་བ། ད་དེའི་དོན་དག་ག་རེ་སོང་ཟེར་སོང་ན། གང་ལ་བདག་གིས་ཕན་བཏགས་པའི་ཟེར་དུས་མོ་ལ་སོ་སོ་རང་ཉིད་ཀྱི་མི་གཞན་པ་གཅིག་ལ་ཕན་ཐོགས་ཞེ་པོ་བྱས་བཞག་ནས་དྲིན་གྱིས་བསྐྱངས་བཞག་པའི་གི་སྐྱེ་བོ་གཅིག་ཡོད་ན། ད་དེ་ག་རེ་ཟེར་སོང་ན་ཨོ་ད་ངས་ཁོ་ཕན་ཐོགས་ཞེ་པོ་བྱས་བཞག་ཡོད། ད་ཁོ་ང་ལ་ཡང་ག་རེ་ཟེར་སོང་རྗེས་མ་ཕན་ཐོགས་བྱེད་ཀྱི་རེད་བསམ་བསྡད་མཁན་དེ་འདྲའི་གི་ད་གང་ཟག་ཅིག་ཡོད་ན། ད་ཉི་མ་གཅིག་སོ་སོ་གི་ད་ཁོ་རྩ་ལ་ཅིག་རེ་བ་བརྒྱབ་ནས་ཕར་ཅིག་འགྲོ་ནས། ཨོ་ད་ངས་ཁྱེད་རང་སྔས་མ་པའི་ཕན་ཐོགས་ཞེ་པོ་བྱས་པ་ཡིན། ད་ལྟ་ཁྱེད་རང་གིས་ང་ལ་ཅིག་ད་དངོས་གནས་དྲིན་ལན་འཇལ་ནས་ཕན་ཐོགས་བྱེད་ཡག་དུས་སླེབས་འདུག་ཟེར་དེ་འདྲ་ཅིག་རེ་བ་བརྒྱབ་ནས་ཕར་འགྲོ་བའི་གི་སྐབས་སུ་ལ། ཨ་ནི་ཕར་ཕྱོགས་དེའི་མི་དེ་གིས་སོ་སོ་ལ་ཨ་ནི་ཅིག་དྲིན་ལན་འཇལ་རྒྱུ་ཕར་བཞག་ནས་ད་དུང་ཡང་དྲིན་ལན་ལོག་འཇལ་བྱས་ནས་དེའི་ཕར་ཕན་ཐོགས་བྱེད་པའི་གི་ཚབ་ལ་ད་དུང་ཡང་གནོད་པ་སྐྱེལ་ནས་མ་རུང་བ་དེ་འདྲ་བྱེད་ཀྱི་ཡོད་ན་ད་ག་རེ་བྱེད་ཀྱི་རེད་ཟེར་སོང་ན་བཟོད་པའི་དགེ་བའི་བཤེས་གཉེན་བལྟ་གི་རེད། འོ་དེ་ལྟ་བུའི་ཅིག་བཤེས་གཉེན་དམ་པ་བལྟ་བར་ཤོག་འོ་དེ་འདྲ་ཡིན་པ་སོང་ན་གང་ལ་བདག་གིས་ཕན་བཏགས་པའི་ཟེར་དུས་སོ་སོ་རང་ཉིད་ཀྱི་མི་གཅིག་ལ་མི་སྐྱེ་བོ་གང་ཞིག་ཡང་ཞིག་ལ་སོ་སོ་རང་ཉིད་ཀྱི་གཞན་ལ་ཕར་ཕན་ཐོགས་མང་པོ་བྱས་བཞག་ཡོད་ན་ད་དེ་ནས་ཁོ་གིས་ད་ཉི་མ་གཅིག་ལ་སོ་སོ་ལ་ད་ཕར་ཕན་ཐོགས་དེ་ཙམ་བྱས་པ་ཡིན་པ་སོང་ད་ཉི་མ་གཅིག་ལ་ཁོ་ང་ཕན་ཐོགས་ཀྱི་རེད་བསམ་པའི་དེ་འདྲའི་རེ་བ་ཅིག་ཡོད་ན་ཡང་། ད་ཉི་མ་གཅིག་ཁོ་གི་རྩ་ལ་ད་སོ་སོ་གཅིག་ཕན་ཐོགས་ཀྱི་རེད་བསམ་པའི་དེ་འདྲའི་འགྲོ་བ་ཡིན་ན་ཡང་ཁོ་དྲིན་ལན་འཇལ་རྒྱུ་ཕར་བཞག་ནས་ད་དུང་ཡང་ག་རེ་ཟེར་སོང་ན་ཅིག་ཕར་ཕན་ཐོགས་བྱེད་པའི་གི་ད་ལན་འདི་ལ་ཨ་ནི་སུ་ལ་གནོད་པ་མ་རུང་བ་དེ་འདྲ་བྱས་པ་ཡིན་ན་ད་སོ་སོ་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་སོང་ན་བཤེས་གཉེན་དམ་པ་ཟེར་དུས་ནས་བཟོད་པའི་གི་དགེ་རྒན་ཡག་ཤོས་དེ་བལྟ་གི་རེད་གསུང་གི་ཡོད་རེད། འོ་ད་དེ་ག་རེ་གསུང་གི་རེད་ཟེར་སོང་ན་བཟོད་པ་སྒོམ་པར་བྱེད་པ་ལ། གནོད་བྱེད་མེད་ནས་བཟོད་པ་སུ་ལ་སྒོམ་གསུངས་པ་ནང་བཞིན་བཟོད་པ་སྒོམ་པར་བྱེད་ཡང་བྱེད་པ་ལ་དགེ་རྒན་ཅིག་དགོས་རེད་བ། དེ་འདྲ་ཡིན་པ་སོང་ན་ད་དེ་ལྟ་བུའི་གི་ཅིག་སོ་སོ་གི་ཕར་ཡག་པོ་བྱས་བཞག་ཡོད་ན་ཡང་ས་གནོད་པ་སྐྱེལ་ནས་དྲིན་ལན་ལོག་འཇལ་བྱེད་བསྡད་མཁན་མི་དེ་ཚོ་ད་བཟོད་པའི་གི་དགེ་རྒན་ཡག་ཤོས་ཆགས་ཡོད་པ་སོང་ཙང་དེ་ཡིན་པ་ཧ་གོ་བ་བྱས་ནས་ཨ་ནི་སོ་སོ་ད་བཤེས་གཉེན། འོ་དེ་ལྟ་བུའི་དགེ་རྒན་བཟོད་པའི་དགེ་རྒན་ཡིན་པ་ཧ་གོ་བའི་གི་སྟེང་ད་དངོས་གནས་དྲང་གནས་ག་དུས་ན་བཟོད་པ་སྒོམ་ཡག་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་དེ་འདྲ་ཞིག་ཨ་ནི་ཕྱོགས་གཅིག་ནས་ཡང་ག་རེ་ཟེར་སོང་ན་བཤེས་གཉེན་དམ་པ་ཟེར་དུས་བཟོད་པའི་དགེ་རྒན་གཅིག་པུ་ཚིག་གི་མ་རེད། ད་ག་ནང་བཞིན་ད་ཕར་ལ་ཕན་ཐོགས་བྱེད་དུས་སར་གནོད་པ་སྐྱེལ་གི་ཡོད་ན་ལྷག་པར་དུ་ད་དུང་སྙིང་རྗེ་སྒོམ་ནས་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་ཀྱི་གཞན་དབང་བྱས་ནས་གྱུར་བསྡད་བཞག་བསམ་ནས་ད་ལས་དང་ཉོན་མོངས་གཉིས་ཀྱི་གཞན་དབང་དུ་གྱུར་བསྡད་བཞག་ཁོང་ཁྲོ་དེ་གཞན་དབང་དུ་གྱུར་བསྡད་བཞག་ཉོན་མོངས་ཀྱི་གཞན་དབང་དུ་གྱུར་བསྡད་བཞག་དེ་འདྲ་ཡིན་པ་སོང་ཁོ་ལ་རང་དབང་ཡོད་མ་རེད་བསམ་དེ་ནས་སྙིང་རྗེ་སྒོམ་ན་ཡང་སྙིང་རྗེ་དགེ་རྒན་ཆགས་རེད། འོ་དེ་འདྲ་བྱས་ནས་ད་མདོར་ན། སོ་སོ་གི་ཕར་ཕན་ཐོགས་བྱས་བཞག་ལས། གང་ཟག་དེ་འདྲའི་གི་ས་ལ་ཅིག་ད་སོ་དེ་ཕར་ཕན་ཐོགས་བྱས་པ་ནང་བཞིན་ས་རུ་དྲིན་ལན་འཇལ་གི་བསམ་བསྡད་ཡོད་ན་ཨ་ནི་རྗེས་མ་ག་རེ་ཟེར་དྲིན་ལན་འཇལ་རྒྱུ་ཕར་བཞག་ད་དུང་ཡང་ཅིག་དྲིན་ལན་ལོག་འཇལ་དེ་འདྲ་བྱས་པ་ཡིན་ན་ད་དེ་བཟོད་པ་དང་སྙིང་རྗེ་དང་དེ་ཚོ་དགེ་རྒན་ཧ་གོ་བ་བྱས་ནས་དེ་དུས་ད་ཉམས་ལེན་བྱེད་རྒྱུ་དེ་བྱེད་ཤེས་ཀྱི་ཡོད་མ་རེད་གསུང་གི་ཡོད། དེ་ཧང་སང་ཡོད་པའི་གལ་ཆེ་པོ་འདུག་བ། འོ་ད་དེ་ག་རེ་ཟེར་ན་ཤོ་ལོ་ཀ་ད་དེ་དྲུག་པ་དེ་བྱས། ད་ཤོ་ལོ་ཀ་བདུན་པ་དེ་ག་རེ་བྱས་ཟེར་སོང་ན། མདོར་ན་དངོས་སམ་བརྒྱུད་པ་ཡིས་ཟེར། ཕན་འདོད་མ་རྣམས་ཀུན་ལ་འབུལ། མ་ཡི་སྣོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་དེ་རེད། ད་མདོ་དོན་སྙིང་པོ་མདོར་ན་ཟེར་དུས་ད་མདོར་ན་འདི་ཚང་མ་སོ་བསྒྲིལ་བཞག་ན་ག་རེ། དོན་དག་སོ་དོང་ཧྲིལ་ག་བསྒྲིལ་བ་ཡིན་ད་ག་རེ་དགོས་རེད་ཟེར་སོང་ན། མདོར་ན་དངོས་སམ་བརྒྱུད་པ་ཟེར་དུས་སོ་སོ་དངོས་སུ་སེམས་ཅན་ལ་ཕན་ཐོགས་ན་ད་ཡིན་ད་ཡིན། ད་དངོས་སུ་ཕན་མ་ཐོགས་ན་ཡང་བརྒྱུད་པའི་སྒོ་ནས་ཕན་ཐོགས་ཡག་ག་བྱས་ཏེ་ད་ག་དུས་ན་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བྱས་ན་དེ་གི་དགེ་རྩ་དེ་གི་ད། དགེ་རྩ་དེ་ལ་བརྟེན་ནས་ད་ག་རེ་ཟེར་སོང་དངོས་སུ་ཕན་ཐོགས་པ་དང་ཨ་ཅང་ཅང་ཡིན་དང་ཡིན། དངོས་སུ་སོ་སོ་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་སུ་ཡིན་ན་ད་ཕན་ཐོགས་བྱེད་ཡ་གལ་ཆེན་པོ། ད་འདི་དངོས་སུ་ཕན་མ་ཐོགས་ན་ཡང་བརྒྱུད་པའི་གི་སྒོ་ནས་ད་ཕན་ཐོགས་པར་བྱེད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་མདོར་ན་དངོས་དང་བརྒྱུད་པའི་གི་སྒོ་ནས་ཕན་བདེ་ཟེར་དུས་མོ་ན་ཨ་ནི་ཅེ་རྒྱུ་ཕན་པ་འབྲས་བུ་བདེ་བ། འོ་དེ་ཚོ་ཚང་མ་རྒྱུ་དུས་ཀྱི་དགེ་བ་འབྲས་དུས་ཀྱི་ཨ་ནི་བདེ་བ་འདི་ཚང་མ་དེ་ནི་མ་སེམས་ཅན་ཐམས་ཅད་ལ་ཕར་ཀུན་ལ་ཅིག་འབུལ། དེའི་ཆེད་དུ་ཕར་བསྔོ་ཡག་དེ་གལ་ཆེན་པོ་རེད། མ་ཡི་སྣོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ཨ་ནི་འབྲས་དུས་ཀྱི་སྡུག་བསྔལ་དང་རྒྱུ་དུས་ཀྱི་སྡིག་པ་དེ་ཚོ་ཚང་མ་དེ་ག་རེ་ཟེར་ན་སོ་སོ་གི་སར་ལེན་པའི་གི་བསམ་བློ་བཏང་ཡག་འོ་ད་དེ་བསམ་བཏང་གི་རེད། གསང་བས་བདག་ལ་ལེན་པར་ཤོག་ཟེར་དུས་དེ་ལྟ་བུའི་གི་སོ་སོ་གི་ཅིག་རྒྱུ་དུས་ཀྱི་དགེ་བ་དང་འབྲས་དུས་ཀྱི་བདེ་བ་ཚང་མ་དེ་སེམས་ཅན་ལ་ཕར་གཏོང་བའི་གི་མོས་པ་བྱེད་ཡག་དང་ཨ་ནི་ཅིག་ སེམས་ཅན་གྱི་ཅིག་འབྲས་དུས་ཀྱི་སྡུག་བསྔལ་དང་རྒྱུ་དུས་ཀྱི་སྡིག་པ་ཚང་མ་དེ་སོ་སོ་གིས་ལེན་པའི་དེ་འདྲའི་གི་ད་བློ་སྦྱོང་གི་ཉམས་ལེན་བྱེད་ཡག་ལ་གལ་ཆེན་པོ་རེད། ད་དེ་ཡང་ཅིག་བློ་སྦྱོང་གི་ཉམས་ལེན་བྱེད་དུས་ད་ད་ག་སེ་ཅིག་འདྲ་ཆགས་པ་མ་ཡིན་པ། མིའི་མདུན་ནས་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་ཆོས་འདྲ་ཅིག་འདྲ་ཆགས་པ་དེ་འདྲ་མ་ཡིན་པ། གསང་བའི་གི་སྒོ་ནས་མི་གཞན་པས་ཧ་མ་གོ་བའི་སྒོ་ནས་སྙིང་རྗེ་གི་ཉམས་ལེན་དང་གཏོང་ལེན་གྱི་ཉམས་ལེན་དེ་འདྲ་བྱེད་དུས་མོ་ལ་མི་གཞན་པས་ཧ་མ་གོ་བ་བྱས་ནས་སོ་སོ་ཉམས་ལེན་བྱེད་ཀྱི་རེད་གསུང་གི་ཡོད་རེད། དེ་ལྟར་གོ་རྒྱུ་ཆེན་པོ་ཡོད་རེད། གང་ཡིན་ཟེར་ན་མི་གཞན་པས་ཀྱི་ཅིག་ཧ་གོ་བ་བྱས་ནས་སོ་སོ་འདྲ་ཆགས་པོ་བྱས་ནས་ད་ང་སྙིང་རྗེ་ཉམས་ལེན་བྱེད་ཀྱི་ཡོད། ང་སྟོང་པ་ཉིད་ཀྱི་ཉམས་ལེན་བྱེད་ཀྱི་ཡོད། ཨ་ནི་ངས་བློ་སྦྱོང་གི་ཉམས་ལེན་བྱེད་ཀྱི་ཡོད། ངས་གཞན་གྱི་སྡུག་བསྔལ་ལེན་གྱི་ཡོད། གཞན་གྱི་ང་རང་གི་བདེ་སྐྱིད་གཞན་ལ་སྤྲད་ཀྱི་ཡོད་ཟེར། ད་དེ་འདྲ་ཞིག་མང་པོ་བཤད་ཀྱི་བསྡད་ན་མི་ཚང་མ་རྣ་བར་འགྲོ་མ་ཕྲག་དོག་དེ་ཤེས་པ་ཡིན་ན་ད་མང་པོ་ཅིག་དངོས་གནས་ཅིག་དག་སྣང་སྦྱངས་བསྡད་མཁན་གྱི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ན། འོ་ད་དེ་འདྲ་ཡི་གུས་པ་ཡིན་ན་ཁོ་རྗེས་སུ་ཡི་རང་བྱེད་ཟེར་གི་རེད་མ་གཏོགས། གཞན་དེང་སང་མང་པོ་ཅིག་གིས་ད་ངས་དེ་བློ་སྦྱོང་ཉམས་ལེན་དེ་འདྲ་བྱེད་ཀྱི་བསྡད་ཡོད། བྱམས་པ་དང་སྙིང་རྗེ་ཉམས་ལེན་བྱེད་ཀྱི་དེ་འདྲ་ཅིག་ཡོད་པ་ཡིན་ན། མི་མང་པོ་ཅིག་གིས་ད་ཁོ་འཇིག་རྟེན་ཆོས་བརྒྱད་བྱེད་ཀྱི་འདུག་ཁོ་ཕྲག་དོག་དེ་འདྲ་བྱས་ན་ཁོ་རང་ཡོད་མདོག་མདོག་བྱེད་ཀྱི་འདུག་ད་སེམས་ནས་ད་མི་ག་རེ་ཟེར་སོང་ན་ཅིག་ཕྱིན་ཅི་ལོག་གི་བསམ་བློ་དེ་འདྲ་བཏང་ནས། ད་དུང་ཡང་ག་རེ་ཟེར་ན་མི་གི་འཕྱ་སྨོད་བྱེད་ཡག་དང་བརྙས་བཅོས་བྱེད་ཡག་དང་ཟུར་ཟ་དང་དམའ་འབེབས་བྱེད་ཡག་དང་ད་འདྲ་མི་འདྲ་ཡོང་ཡག་དེ་འདྲ་ཡོད་རེད་པ། ད་དེ་འདྲ་བྱས་པ་ཡིན་ན་ཨ་ནི་སོ་སོ་གི་སེམས་ནང་ལ་ཡང་སེམས་ཤུགས་ཆག་ནས། ཨོ་ཁོ་ངས་བློ་སྦྱོང་གི་ཉམས་ལེན་ཡག་པོ་འདི་འདྲ་བྱེད་ཀྱི་བསྡད་པའི་སྐབས་སུ་ལ་ད་ཁོ་ཚོ་རྗེས་སུ་ཡི་རང་སྒོམ་གྱི་རྩ་བ་ལ་ད་དུང་ཡང་ང་ལ་དམའ་འབེབས་བྱེད་ཀྱི་འདུག་ང་ལ་མཐོང་ཆུང་བྱེད་ཀྱི་འདུག་བསམ། ད་དུང་རླུང་ལངས་དེ་ནས་དེ་འདྲ་བྱས་སོ་སོ་བློ་སྦྱོང་ཉམས་ལེན་ལ་བར་ཆད་འགྲོ་ཡག་དང་དེ་འདྲ་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་དགག་བྱ་དང་རྒོལ་བ་མང་པོ་ཅིག་ཡོད་པ་སོང་ཙང་། ཨ་ནི་སོ་སོ་གི་བློ་སྦྱོང་གི་ཉམས་ལེན་ཞིག་བསྡད་པའི་གི་སྐབས་སུ་ལ་མི་གཞན་གྱིས་ཧ་མ་གོ་བ་བྱས་ནས། ཨ་ནི་སོ་སོ་སེམས་གཏིང་ནས་ད་དེ་འདྲ་བྱས་ནས་སོ་སོ་དགེ་བ་དང་བདེ་བ་དེ་གཞན་ལ་བཏང་བའི་གི་མོས་པ་དང་། གཞན་གྱི་སྡུག་བསྔལ་དང་ཨ་ནི་སྡིག་པ་ཚང་མ་སོ་སོ་ལེན་པའི་མོས་པ་བྱས་ནས། དེ་ཡང་གཞན་གྱིས་ཧ་མ་གོ་སྒོ་ནས་གསང་བའི་སྒོ་ནས་ཉམས་ལེན་བྱེད་ཡག་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་ད་དེ་ག་རེ་ཟེར་སོང་ན་ཤོ་ལོ་ཀ་ད་བདུན་པ་དེ་ཕྱིན་སོང་ཨ། ད་ཤོ་ལོ་ཀ་བརྒྱད་པ་དེ་ག་རེ་ཆགས་འདུག་ཟེར་སོང་ན། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་གོས། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ད་དེ་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་སོང་ན་ཅིག་དེ་དག་ཀུན་ཀྱང་ཟེར་དུས་མ་ལ་ད་གོང་དེ་ག་རེ་ཟེར་སོང་ན་ཅིག་ཚིགས་བཅད་མང་པོ་དེ་འདྲ་བྱུང་ཕྱིན་སོང་ཨ། དང་པོ་དེ་ག་རེ་ཟེར་སོང་ན་ཅིག་སེམས་ཅན་ཐམས་ཅད་ཨ་ནི་བས་མཆོག་ཏུ་གཅེས་པར་འཛིན་ཡག་ཨ་ནི་བས་ད་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པར་འཛིན་ཡག་དེ་ནས་སོ་སོ་ས་ཆ་གང་དུ་འགྲོ་བསྡད་ཡོད་ན་ཡང་ཨ་ནི་གཞན་ལ་མཆོག་ཏུ་བཀུར་ནས་རང་ཉིད་དམན་སར་བཟུང་ཡག་ད་ག་ནང་བཞིན་སྤྱོད་ལམ་གྱི་ཀུན་ཏུ་སོ་སོ་གི་ད་སྤྱོད་ལམ་ཀུན་ཏུ་ལ་སོ་སོ་གི་ཅིག་རང་རྒྱུད་ལ་རྟོག་པའི་ཉོན་མོངས་སྐྱེས་མ་སྐྱེས་ཞེས་སྐྱེས་པ་ཡིན་སོང་ན་ཅིག་ད་དེ་ཚོ་གཉེན་པོ་བསྟེན་ཡག་ད་དེ་ནས་ག་རང་བཞིན་ངན་པའི་གི་སེམས་ཅན་དེ་ཚོ། སྡིག་སྡུག་དྲག་པོ་གནང་བསྡད་པའི་སྐབས་སུ་ལ་ནི་རིན་ཆེན་གཏེར་དང་འཕྲད་པ་ནང་བཞིན་གྱི་ད་དཔེ་རྙེད་པར་དཀའ་བའི་གཅེས་པར་འཛིན་ཡག་ཨ་ནི་ཅིག་བདག་ལ་ཕྲག་དོག་བྱེད་མཁན་ཡོད་སོང་ན་དེ་ཚོ་ཚང་མ་དེ་ཅིག་ག་རེ་ཟེར་ན་གྱོང་ཁ་རང་གིས་ལེན་ནས། ཨོ་ག་རེ་ཟེར་སོང་རྒྱལ་ཁ་གཞན་ལ་ཕུལ་ཡག་ད་དེ་ནས་སོ་སོ་གི་ཕར་ཕན་བཏགས་བཞག་པའི་གི་མི་རེ་བ་བྱེད་པ་དེ་འདྲ་ཡོད་སོང་ན་ད་དེའི་གི་སར་ཅིག་མི་རིགས་ཀྱི་གནོད་པ་བྱས་སོང་ན་དེ་ལ་ད་དགེ་བའི་བཤེས་གཉེན་དམ་པ་བལྟ་ཡག་འོ་ད་མདོར་ན་དངོས་སམ་བརྒྱུད་པའི་གི་སྒོ་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་བྱ་བ་མང་པོ་ཅིག་དངོས་སམ་བརྒྱུད་ད་དགེ་བ་སྒྲུབ་ཀྱི་ཡོད་རེད་བ། དེ་འདྲའི་གི་དགེ་བ་སྒྲུབ་པ་དེ་ཐམས་ཅད་དེ་ག་རེ་ཟེར་སོང་ན། དེ་དག་ཀུན་ཀྱང་དགེ་བ་སྒྲུབ་པ་དེ་ལུས་ངག་ཡིད་གསུམ་དགེ་བ་སྒྲུབ་པ་ཚང་མ་དེ་ཆོས་བརྒྱད་ཀྱི་ཟེར་དུས་པོ་ནི་འཇིག་རྟེན་ཆོས་བརྒྱད་ཀྱི་ཨང་དུ་མ་འགྲོ་བ་བྱས་ད་དེ་སྒྲུབ་ཡག་ད་གལ་ཆེན་པོ་རེད་ཟེར། འཇིག་རྟེན་པའི་ཆོས་བརྒྱད་ཟེར་དུས་ག་རེ། སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པ་དེ་སོ་སོ་ལ་ཅིག་ཟས་གོས་གནས་མལ་ལོངས་སྤྱོད་རྙེད་པ་ཡོང་ཡག་དང་། ཡང་ག་རེ་ཟེར་མ་རྙེད་པ་ཡང་ཟིག་སེམས་པ་སྡུག་པ་དང་། ཡང་སོ་སོ་མིང་སྙན་གྲགས་ཡོང་ཡག་དང་། ད་ག་ནང་བཞིན་སོ་སོ་ཞིག་རྟོགས་པ་ཡོང་ཡག་དང་། ད་ག་ནང་བཞིན་སོ་སོ་བདེ་སྐྱིད་ཡོང་ཡག་དང་། འོ་ད་དེ་ཚོ་ཆེད་དུ་ཡིན་པ་དེ་འདྲ་བྱེད་ཀྱི་བསྡད་ན་ཨ་ནི་དེ་ཚོ་ཚང་མ་འཇིག་རྟེན་ཆོས་བརྒྱད་ཨང་དུ་འགྲོ་གི་རེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་ལ་ཅིག་མི་གཞན་གྱིས་ཅིག་འོ་དེ་འདྲ་ཡིན་པ་སོང་ཙང་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ནས་མི་ཚེ་གཅིག་ནང་དགེ་བ་ག་རེ་སྒྲུབ་ཀྱི་ཡོད་ན་ཡང་། སོ་སོ་ལ་ནོར་ཟས་གོས་གནས་མལ་ལོངས་སྤྱོད་རྙེད་པ་བྱུང་ན་ཡང་ཞེ་པོ་དགའ་གི་ཡོད་མ་རེད། མ་རྙེད་པ་བྱུང་ན་ཡང་ཞེ་པོ་སྡུག་གི་ཡོད་མ་རེད། མི་གཞན་གྱིས་ཅིག་སོ་སོ་ལ་གཏམ་སྙན་པོ་ཞེ་པོ་བཤད་སོང་ན་ཞེ་པོ་ཞེ་པོ་དགའ་ཡ་ཡོད་མ་རེད། མི་སྙན་པ་བཤད་སོང་ན་ཞེ་པོ་ཞེ་པོ་སྡུག་ཡ་ཡོད་མ་རེད། བསྟོད་ར་འཐེན་སོང་ན་ཞེ་པོ་ཞེ་པོ་དགའ་ཡ་ཡོད་མ་རེད། སྨད་ར་ཕབ་སོང་ན་ཞེ་པོ་ཞེ་པོ་སྡུག་ཡ་ཡོད་མ་རེད། བདེ་བ་བྱུང་ན་ཞེ་པོ་ཞེ་པོ་དགའ་ཡ་ཡོད་མ་རེད། མི་བདེ་བ་བྱུང་ན་ཞེ་པོ་ཞེ་པོ་སྡུག་ཡ་ཡོད་མ་རེད། གང་ཡིན་ཟེར་ན་འཇིག་རྟེན་འཁོར་བ་ཚང་མ་དེ་ཁོ་སྐྱིད་སྡུག་བཟང་ངན་སྣ་ཚོགས་པ་དེ་ཅིག་རྨི་ལམ་ནང་བཞིན་དང་། འོ་ད་ཅིག་ག་རེ་ཟེར་ཚོར་བའི་གི་རྣམ་ཤེས་ནང་བཞིན་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་ཡོད་པ་སོང་ཙང་། འོ་དེ་ལྟ་བུའི་གི་ཟག་བཅས་ཀྱི་བདེ་བ། འོ་ད་དེ་འདྲ་ཞིག་ག་རེ་ཟེར་ན་ཅིག་བྱས་དེ་ལ་ད་དེ་ནི་འགྱུར་བ་ག་རེ་འགྲོ་བ་ན་དེ་ལ་ད་རྣམ་རྟོག་དང་རེ་དོགས་དང་རྣམ་རྟོག་དེའི་ཨང་དུ་མ་འགྲོ་བ་བྱས་ནས། འཇིག་རྟེན་ཆོས་བརྒྱད་ཀྱི་ཨང་དུ་མ་འགྲོ་བ་བྱས་ནས། སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསྒྲུབས་པ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བྱས་ཏེ། འོ་ད་དེ་འདྲ་བྱས་ཙང་ནང་གི་བློ་མཚན་ཉིད་མེད་པ་ཐེག་པ་ཆེན་པོ་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ན་འཇིག་རྟེན་ཆོས་བརྒྱད་ཀྱི་ཨང་དུ་མ་འགྲོ་བ་བྱས་ནས་སྒྲུབ་དགོས་ཡ་ད་གལ་ཆེན་པོ་རེད་གསུང་གི་ཡོད་རེད། འོ་དེ་ལྟ་བུའི་གི་ད་ག་རེ་ཟེར་སོང་ན་ཅིག་དགེ་བ་སྒྲུབ་པ་གོང་དུ་དགེ་བ་སྒྲུབ་པ་དེ་ཚོ་བསོད་ནམས་ཀྱི་ཚོགས་བསགས་ཡོད་རེད། ད་དེའི་སྒང་ལ་ག་རེ་ཟེར་སོང་ན་ཆོས་ཀུན་སྒྱུ་མར་ཤེས་པའི་བློ། ཞེན་མེད་འཆིང་བ་ལས་གྲོལ་ཤོག་གསུངས་པ་དེ་གི་ཡེ་ཤེས་ཀྱི་ཚོགས་བསྟན་གྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་བསགས་དགོས་པ་ག་རེ་ཟེར་བསྟན་གྱི་ཡོད་རེད་ཟེར་སོང་ན། ཆོས་ཀུན་སྒྱུ་མར་ཤེས་པའི་བློ་ཟེར་བ་དེ་དོན་དམ་བདེན་པ་བསྟན་གྱི་ཡོད་རེད། ཆོས་ཀུན་ཟེར་དུས་མོ་ལ། སྣང་ཞིང་སྲིད་པའི་འཁོར་འདས་ཀྱི་ནི་སྣང་ཞིང་སྲིད་པའི་ཆོས་ཀུན་ཏེ། སྒྱུ་མར་ཟེར་དུས་མ་སྒྱུ་མ་ལྟ་བུའི་ཟེར་ཏེ། སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི། གང་ཡིན་སྣང་ལ་མི་བདེན་པའི་སྒྱུ་མ་ལྟ་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་སོང་ན། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་གི་སྒོ་ནས་ཡོད་ན་ཡང་། ང་ཚོ་ལ་ག་རེ་སྣང་གི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པ་ཡུལ་རང་ངོས་ལས་གྲུབ་པ་སྣང་གི་ཡོད་རེད། རང་བཞིན་གྲུབ་པ་སྣང་གི་ཡོད་རེད། བདེན་པར་གྲུབ་པ་སྣང་གི་ཡོད་རེད། བློ་ཡིས་ཕར་བཏགས་ཙམ་མ་ཡིན་པ་ཡུལ་ཁོ་རང་ངོས་ནས་ཚུགས་ཐུབ་ཅིག་ང་ཚོ་སྣང་གི་ཡོད་རེད། སྣང་ན་ཡང་ག་རེ། སྣང་བ་ལྟར་དུ་གྲུབ་ཡོད་མ་རེད། བདེན་པར་གྲུབ་པ་སྣང་ན་ཡང་སྣང་བ་ལྟར་དུ་གྲུབ་ཡོད་མ་རེད། རང་བཞིན་གྲུབ་པ་སྣང་ན་ཡང་སྣང་བ་ལྟར་དུ་གྲུབ་ཡོད་མ་རེད། རང་ངོས་གྲུབ་པ་སྣང་ན་ཡང་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གང་ཡིན་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་རེད། སྣང་ལ་མི་བདེན་པ་སྒྱུ་མ་ལྟ་བུ་རེད། འོ་ཆོས་ཐམས་ཅད་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུ་ཡིན་པ་སོང་ཙང་དེ་ལྟ་བུའི་སྒྱུ་མ་ཡིན་པ། ཆོས་ཐམས་ཅད་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི་གི་ཅིག་ཡིན་པ་ཙམ་གྱིས་མ་འགྲིག་པ། སོ་སོ་རང་ཉིད་ཀྱི་སེམས་ཀྱི་སྟེང་ནས་འོ་ཆོས་ཐམས་ཅད་རང་ངོས་རང་བཞིན་གྲུབ་པ་སྣང་གི་འདུག་བདེན་པར་གྲུབ་པ་སྣང་གི་འདུག་རང་ངོས་གྲུབ་པ་སྣང་གི་འདུག་སྣང་ན་ཡང་རང་ངོས་གྲུབ་པ་ཡོད་མ་རེད། གང་ཡིན་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བར་ཆགས་བསྡད་ཡོད། རང་བཞིན་བདེན་པར་གྲུབ་པ་སྣང་གི་འདུག་སྣང་ན་ཡང་བདེན་པར་གྲུབ་པ་མ་རེད། གང་ཡིན་ཟེར་སོང་ན་ཆོས་ཐམས་ཅད་མི་བདེན་པ་བདེན་པར་མ་གྲུབ་པ་འདི་ཚོ་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ། དེ་ནི་རྟེན་དམ་པ་དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་པ་ནང་བཞིན་མདོར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་བདེན་པར་གྲུབ་པ་ཡོད་མ་རེད། རང་ངོས་གྲུབ་པ་ཡོད་མ་རེད། ཆོས་ཐམས་ཅད་རང་ཡུལ་རང་ངོས་ལ་གྲུབ་སོང་ན། རང་བཞིན་གྱིས་གྲུབ་སོང་ན་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་དགོས་རེད། གང་ཡིན་ཟེར་ན་དེ་གཉིས་འགལ་བ་རེད་བ། དེ་འདྲ་ཡིན་པ་སོང་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་པ་སོང་ཙང་རང་ངོས་གྲུབ་པ་ཡོད་མ་རེད། རང་བཞིན་གྲུབ་པ་ཡོད་མ་རེད། རང་ངོས་གྲུབ་པ་མེད་ན་ཡང་རང་ངོས་གྲུབ་པ་སྣང་གི་འདུག་རང་ངོས་གྲུབ་པ་སྣང་ན་ཡང་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར། ད་མི་བདེན་པ་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད་བསམ། འོ་དེ་འདྲ་ཡིན་པ་སོང་ཙང་ཕྱི་ནང་གི་ཆོས་ཀྱི་ནང་གི་ཆོས་ནང་གི་ཟླ་བ་ནང་བཞིན་རེད། ཆོས་ནང་ལས་ཟླ་བ་ཅིག་རང་ངོས་གྲུབ་པ་སྣང་གི་རེད། དེ་ཡིན་ན་ཆོས་ནང་ལ་ཟླ་བ་གྲུབ་ཡོད་མ་རེད། དེ་ནང་བཞིན་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི་ཆོས་ཐམས་ཅད་རང་ངོས་གྲུབ་པ་སྣང་ན་ཡང་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི། རང་བཞིན་གྲུབ་པ་སྣང་ན་ཡང་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི། བདེན་པར་གྲུབ་པ་སྣང་ན་ཡང་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི། གང་ཡིན་ཟེར་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོང་ཙང་ད་རང་ངོས་གྲུབ་པ་ཡོད་མ་རེད། རང་ངོས་གྲུབ་སོང་ན་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་དགོས་རེད། དེ་གཉིས་འགལ་བ་རེད། འོ་དེ་འདྲ་ཡིན་པ་སོང་ཙང་ད། འོ་དེ་འདྲའི་གི་བསམ་བློ་བཏང་ནས་ད་དེ་ཚོ་གལ་ཆེན་པོ་རེད། དེ་ལྟ་བུའི་སྣང་ལ་མི་བདེན་པའི་བསམ་བློ་བཏང་བའི་གི་སྒོ་ནས་ཅིག་འཁོར་གསུམ་མི་དམིགས་པའི་རྒྱས་བཏབ་པའི་སྒོ་ནས་ཆོས་བྱེད་པ་པོ་དང་ཆོས་སྒྲུབ་པའི་གི་བྱ་བ་དང་འོ་དེ་ཚོ་གི་ཡུལ་ཚང་མ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་ཡོད་པ་སོང་ཙང་དེ་ཚོ་ཐམས་ཅད་ཅིག་སྣང་ལ་མི་བདེན་པ་སྒྱུ་མ་ལྟ་བུའི་སྟེང་ནས་ཞེན་པ་མེད་པ་ཟེར་དེ་ཡང་ཅིག་བདག་འཛིན་དང་རང་གཅེས་འཛིན་གྱི་ཞེན་ཆགས་ཀྱི་དབང་དུ་མ་འགྲོ་བ་བྱས་ནས། བདག་འཛིན་གྱི་འཆིང་བའི་དབང་དུ་མ་འགྲོ་བ་བྱས་ནས་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ཨ་ནི་ཟེར་དམིགས་མེད་བསྔོ་བའི་གི་རྒྱས་འདེབས་བྱེད་ཀྱི་རེད་གསུང་གི་རེད། འཆིང་བ་ལས་གྲོལ་ཤོག་འོ་དེ་ལྟ་བུའི་མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་བསྒྲུབས་ན་དེ་ཚོ་ཚང་མ་བདེན་འཛིན་གྱི་འཆིང་བ་ལས་ཕར་བྲལ་བར་བྱས་ནས། འོ་ད་འཁོར་གསུམ་མི་དམིགས་པའི་རྒྱས་བཏབ་པའི་སྒོ་ནས་ནི་ཡེ་ཤེས་ཀྱི་ཚོགས་བསགས། འོ་ད་དེ་འདྲ་བྱས་ནས་ད་མདོ་དོན་སྙིང་པོ་དེ་ཅིག་སེམས་ཅན་ཐམས་ཅད་ལ་དཔེ་རྩ་ཆེན་པོ་བཏང་ནས། འོ་སེམས་ཅན་ཐམས་ཅད་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་དཔེ་གལ་ཆེན་པོ་བརྩི་ཡག་དང་། ཨ་ནི་ཅིག་སོ་སོ་གི་ག་རེ་ཟེར་སོང་ན་ཅིག་སེམས་ཅན་ཐམས་ཅད་མཆོག་ཏུ་གཅེས་པར་འཛིན་ཡག་དང་། འོ་ད་དེ་ནས་ག་རེ་ཟེར་སོང་ན་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་སོ་སོ་ཉོན་མོངས་སྐྱེས་མ་སྐྱེས་བྱས་ནས་ཉོན་མོངས་སྐྱེས་ནས་སྐྱེ་གྲབས་བྱས་ན་ལམ་སང་ཕར་ལྡོག་ཡག་དང་། རང་བཞིན་ངན་པའི་སེམས་ཅན་ལ་དཔེ་ག་རེ་ཟེར་སོང་ན་ཅིག་རིན་པོ་ཆེ་གཏེར་རྙེད་པ་ནང་བཞིན་དཔེ་གཅེས་པར་འཛིན་ཡག་དང་། དེ་ནས་ག་རེ་ཟེར་སོང་ན་ཅིག་བདག་ལ་སེམས་སོ་སོ་རང་ཉིད་ལ་ཕྲག་དོག་དང་འགྲན་སེམས་བྱེད་མཁན་དེ་ཚོ་ལ་ད་ག་རེ་ཟེར་སོང་རྒྱལ་ཁ་གཞན་ལ་སྤོས་ནས་གྱོང་ཁ་རང་གིས་ལེན་ཡག་དང་། ཨ་ནི་སོ་སོ་དཔེ་ག་རེ་ཟེར་ན་ཕར་ཕན་ཐོགས་བྱས་བཞག་པའི་རེ་བ་བྱེད་པ་དེ་ཚོ་གི་གཞན་དུ་ཅིག་གནོད་པ་བྱེད་དགོས་ཡོད་ན་དེ་ཚོ་ཚང་མ་ལ་ད་བཤེས་གཉེན་དམ་པ་ལྟ་ཡག་དང་། འོ་དེ་ལྟ་བུའི་དངོས་སམ་བརྒྱུད་ནས་སེམས་ཅན་ལ་ཕན་ཐོགས་བྱེད། དེ་ཚོ་ཚང་མ་དེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་ལ་བསམ་བློ་བཏང་ནས་ཡེ་ཤེས་ཀྱི་ཚོགས། འོ་དེ་འདྲ་བྱས་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཟིན་པའི་གི་སྒོ་ནས་ཨ་ནི་སོ་སོ་ཅིག་བསོད་ནམས་ཀྱི་ཚོགས་བསགས། འོ་དེ་བསོད་ནམས་ཀྱི་ཚོགས་བསགས། ད་དེའི་སྒང་ལ་འཁོར་གསུམ་མི་དམིགས་པའི་བསམ་བློ་བཏང་ནས་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་སོགས་རྟག་ཏུ་མ་བྲལ་བར་བསམ་བཏང་ནས་ད་དེ་འདྲའི་གི་ཡེ་ཤེས་ཀྱི་ཚོགས་བསགས། དེ་ལྟ་བུའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་བརྟེན་ནས། ད་ག་རེ་ཡོང་དགོས་ཟེར་ན་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་གཟུགས་སྐུ་སངས་རྒྱས་ཀྱི་ནི་གཟུགས་སྐུ་འགྲུབ་བྱེད་ཀྱི་རྒྱུར་འགྲོ་གི་ཡོད་རེད། ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་དང་འཁོར་གསུམ་མི་དམིགས་པའི་ད་བློ་བསམ་བཏང་བར་བརྟེན་ནས་ཨ་ནི་ག་རེ་ཟེར་ན་སངས་རྒྱས་ཀྱི་ཆོས་སྐུ་འགྲུབ་བྱེད། དེ་འདྲ་ཡིན་པ་སོང་དེ་ལྟ་བུའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་པ་ལ་བརྟེན་ནས་ཨ་ནི་ཆོས་སྐུ་དང་ལོངས་སྐུ། ལོངས་སྤྱོད་རྫོགས་པའི་གི་སྐུ། འོ་ད་རང་དོན་ཆོས་ཀྱི་སྐུ་དང་གཞན་དོན་གཟུགས་ཀྱི་སྐུ་གཉིས་དེ་ལྟ་བུའི་གི་ད་ཐོབ་པར་བྱའོ་སྙམ་པའི་འོ་དེ་འདྲ་བྱས་ནས་ད་མདོར་ན་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དགེ་བ་སྒྲུབ་ཀྱི་ཡིན་བསམ་པ་བྱས། སྦྱོར་བ་སེམས་བསྐྱེད་དམ་པ། ཨ་ནི་དངོས་གཞི་དམིགས་མེད་དམ་པ་ཟེར་ཏེ་དངོས་སུ་དགེ་བ་སྒྲུབ་བཞིན་པའི་གི་སྐབས་སུ་ལ་ཨ་ནི་འཁོར་གསུམ་མི་དམིགས་པའི་བསམ་བློ་བཏང་ཡག་དངོས་གཞི་དམིགས་མེད་དམ་པ། ཨ་ནི་རྗེས་སུ་བསྔོ་བ་སྨོན་ལམ་བརྒྱབ་ནས་སོ་སོ་རང་ཉིད་ཀྱི་ནི་ཞིག་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་བཞག་པ་དེ་སངས་རྒྱས་གོ་འཕང་རྒྱུར་འགྲོ། འོ་ད་དེ་འདྲ་བྱས་ཙང་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་ནས་ད་མདོ་དོན་སྙིང་པོ་དེ་དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་དཀའ་ད་རེས་ཙམ་ཞིག་ནི། རྙེད་དཀའ་ན་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་བཞིན་འདི་མ་ལེན་པར་མཛོད་གསུངས་པ་ནང་བཞིན་གྱི་ད་རེས་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་འབུམ་ཕྲག་ལས་ཀྱང་ལྷག་པའི་གི་རྟེན་འདི་ནི་རྙེད་པའི་སྐབས་སུ་ལ་འཕྲོ་བརླག་མ་བཏང་བ་བྱས་ནས། མི་ཚེ་ཡག་པོ་ཡོང་བ་བྱེད་པ་ལ་ད་ག་རེ་ལོ་ཡག་པོ་ཡོང་དགོས། ལོ་ཡག་པོ་ཡོང་བ་བྱེད་པ་ལ་ཟླ་བ་ཡག་པོ་ཡོང་། ཟླ་བ་ཡག་པོ་བྱུང་བ་ལ་བདུན་ཕྲག་ཡག་པོ་ཡོང་དགོས། བདུན་ཕྲག་ཡག་པོ་ཡོང་བ་བྱེད་པ་ལ་ཉི་མ་ཡག་པོ་ཡོང་དགོས། ཉི་མ་ཡག་པོ་ཡོང་བ་ཆུ་ཚོད་ཡག་པོ་ཡོང་དགོས། དེ་འདྲ་ཡིན་པ་སོང་ཙང་ད་སོ་སོ་ཉི་མ་གཅིག་གི་གཅིག་ཆུ་ཚོད་དང་སྐར་ཆ་ཚང་མ་འཕྲོ་བརླག་མ་བཏང་བ་བྱས་ནས་སོ་སོ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་ཅིག་བསྒྲུབས་ན། ག་རེ་ཟེར་སོང་ན་ཅིག་དགེ་བ་སྣ་གཅིག་བསྒྲུབས་ན་དེ་ཚོ་ཐམས་ཅད་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཡག་པ་བྱས་ཏེ། དེ་ཡང་ཅིག་བསམ་པ་སེམས་བསྐྱེད་དང་ཨ་ནི་ཅིག་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཡག་དེ་གལ་ཆེན་པོ་རེད་ཟེར། ད་དེ་འདྲ་ཞིག་རེད་ཤག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་དང་། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག་ཉིན་མཚན་རྟག་ཏུ་བདེ་གྱུར་པའི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ་གནང་།